རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནས་ད་རིང་ང་ཚོ་ག་རེ་ཡིན་ཟེར་ན། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གནས་ཚུལ་སྐོར་འགྲོ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ནས་མི་བྱུང་ནས་བཟུང་ནས་འགྲོ་བ་མི་ཡི་རིགས་ཀྱི་ཨ་ནི་སྐྱེ་བ་སྔ་ཕྱི་སྐོར་ལ་ཡ་ཨ་ནི་ཇུས་གཏོགས་ག་རེ་བྱས་ཡོད། ཇུས་གཏོགས་བྱས་ཡས་ཀྱི་རྗེས་སུ་ཁོ་ཚོས་སྐད་ཆ་ག་རེ་བཤད་ཡོད། འོ་དེ་ཚོ་རེད་ད། ད་ཇུས་གཏོགས་བྱས་ཡས་ཀྱི་སྐྱེ་བ་སྔ་ཕྱི་དང་འབྲེལ་ཡས་ཀྱི་འཛམ་བུ་གླིང་མི་གི་ད་ཇུས་གཏོགས་འདྲ་བོ་ལབ་གི་མ་རེད། ད་དེའི་ཐོག་ནས་བརྟག་དཔྱད་ཟེར་མི་འདུག་ཞིབ་འཇུག་ཟེར་མི་འདུག་སོ་སོ་སོ་རྟོག་ཞིབ་ཟེར་མི་འདུག་དེ་འདྲ་གི་མང་པོ་ཅིག་བྱས་ཡོད་ད། བྱས་པའི་གི་ནང་ལོགས་ནས་རིགས་གཅིག་གིས་ག་རེ་བཤད་ཡོད་ཟེར་ན། སྐྱེ་བ་སྔ་ཕྱི་ཟེར་བ་དེ་མི་འདུག་ཟེར། མེད་ལུགས་མེད་མདོག་སྐོར་འདུག་ཟེར་བཤད་འགྲོ་འདི་ཡོད་རེད། ད་རིགས་གཅིག་གིས་ཡོད་རེད་ཟེར་འདུག་ཟེར་བཤད། ཡོད་རེད་ཟེར་བཤད་མཁན་གྱི་ནང་ལོགས་སུ་སུ་བྱུང་བ་ཡོད། ག་འདྲ་བྱུང་ཡོད། ད་ཐོག་མའི་གི་ཆ་ནས་ང་ཚོ་ནང་པ་སངས་རྒྱས་པ་དེ་ང་ཚོ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་བཤད་མཁན་གྱི་རིགས་གཅིག་རེད། དེ་འདྲ་སོང་ཙང་ནང་པ་སངས་རྒྱས་པ་ནང་ལོགས་ནང་ནང་པ་སངས་རྒྱས་པའི་སྐྱེ་བ་སྔ་ཕྱི་ཡོད་ལུགས་ཡོད་སྟངས་ག་འདྲ་བཤད་ཀྱི་ཡོད། ག་བ་ལ་བཤད་ཀྱི་ཡོད། ག་དུས་ནས་བཤད་ཀྱི་ཡོད། ད་ནང་པ་སངས་རྒྱས་པའི་ནང་ལོགས་ནས་ད་བཤད་མཁན་སྐད་གྲགས་ཆེ་བ་གང་དང་གང་གིས་བཤད་ཀྱི་ཡོད། འོ་དེ་སྐད་དྲིས་དེ་ག་རེ་བྱས་ཟེར་ན། ཨ་ནི་ད་རེས་ང་ཚོ་དགེ་བཤེས་ངག་གི་དབང་ཕྱུག་གིས་གསུང་བཤད་ཅིག་འདུག་དེའི་ཐོག་ནས་དགེ་བཤེས་ལགས་ཀྱིས་ཡག་པོ་གསུངས་ཤག་རྣམ་པ་ཚང་མ་གིས་ང་ཚོ་ཐོག་མའི་གི་ཆ་ནས་དགེ་བཤེས་ངག་གི་དབང་ཕྱུག་གི་གསུང་བཤད་འཇོག་གི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་གསུང་བཤད་དེ་དང་པོ་ཐོག་མའི་གི་ཆ་ནས་དེ་ལྟ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། འོ་ལ། སྐྱེ་བ་སྔ་ཕྱི་སྐོར་ཚ་ཚ་ངང་ངང་གཉིད་འདྲ་ཞིག་སད་ནས། ང་ཚོ་ལ་ཉི་མ་ཚ་བ་འདང་ཉོས་ལ། འདི་ཐད་ནས་བཟོས་ཏེ་ཉིས་སྟོང་བཅུ་གཉིས་ཀྱི་ས་ནས་ལ། ད་ཁྱད་པར་དུ་ཅིག་རྒྱ་བོད་བགྲོ་གླེང་ནང་ལོགས་ལ་དགེ་སློབ་མ་ས་ཆ་ང་གཉིས་གཙོ་བོ་རེད་བཏོན་ནས། ད་ལོ་མང་པོ་རེད། ལོ་བཅུ་ཕྲག་བརྒལ་ཚར་གྱི་རེད། ཁོས་གི་སྐྱེ་བ་སྔ་ཕྱི་མེད་པའི་འགྲེལ་བཤད་12ཟེར་མཁན་དེ་ཚོ་དེ། 2014གི་ཟླ་བ་10པའི་ཚེས་པ་10ལ་བལྟས་པ་རེད། བལྟས་མ་ཐག་ནས་ངས་དགག་ལན་རྒྱག་དེ་ནས་བཟུང་ནས་དེ་ནས་ཕན་ཚུན་གཅིག་གཅིག་ཁས་ལེན་རོགས་སོང་། དེ་འདྲ་ནི་གསལ་བོ་ཆགས་ཚར་རེད་དེ། དེ་ནས་ནས་སྤྱི་ཚོགས་ནང་ལོགས་ལ་ཁྱད་མཚར་ནས་འདུག་གོ་གོ་ཤེས་མི་འདུག་སྟེ། དེ་ནས་མི་ཆ་གཙོ་བོ་ལི་དེ་ནས་ང་དེ་སྐད་ཆ་བཤད་སྙིང་བྲོ་གི་ཡོད་མ་རེད། ད་དེ་ད་གཙོ་བོ་དེ་ང་ཚོ་སྐྱེ་བ་སྔ་ཕྱི་ཟེར་མཁན་དེ་དགེ་བཤེས་སློབ་མ་ཚར་གཅིག་ཚང་མ་རེད། དགེ་བཤེས་སློབ་མ་ཚར་གཅིག་ཀུན་སློང་བཟང་པོ་ཡོད་རེད། ནང་པ་སངས་རྒྱས་པའི་གི་བསྟན་པ་དེ་སྲུང་སྐྱོབ་བཟོ་བའི་ཆེད་དུ་ཡིན་ཟེར། ཁོ་རང་ལ་སྔོན་མ་ལ་ལབ་ཡོད་རེད། ད་ལྟ་ལ་ལབ་ཡོད་རེད་དེ། ནི་སྐབས་སྐབས་ལ་ང་ཚོ་ཡང་དྲན་པ་གཏད་དེ་སྐབས་ལ། དངོས་གནས་སྐྱེ་བ་སྔ་ཕྱི་མེད་པ་འདས་ས་རེད་སོ་སོ་ནས་བཤད་བསྡད་རོགས་ལ། དེ་མ་རེད་བ། དེ་མ་རེད། ཀུན་སློང་བཟང་པོ་རེད། ཡིན་ཙང་ང་ཚོ་གྲ་སྒྲིག་དུས་ས་ནས་བཟོ་ཟེར་མཁན་དེ་རེད་བ། རེ་བ་བཟོ་ས་ནས་བཏགས་ཟེར་དེ། ད་དེ་བཟོ་དུས་སྐབས་ལ་གཙོ་བོ་དེ། མ་ཡི་མངལ་དུ་ཉིང་མཚམས་སྦྱོར་ཡོད་དུས་སྐབས་ལ་ཕ་ཡི་ཁུ་བ་ནས་བརྟེན་ནས་སྲོག་ཆགས་ཅིག་འགྲོ་བསྡད་ཀྱི་ཡོད་རེད། གསོན་པོ་ཅིག་དེ་ཙང་བར་དོ་དེ་ཟེར་མཁན་དེ་རྣམ་ཤེས་གཅིག་པོ་ཡི་དེ་ཚོ་སླེབས་ཡོད། དེ་ནས་ཅིག་དགོས་མ་རེད་ཟེར། ད་ཁོས་གཙོ་བོ་དེ་བཤད་ཀྱི་ཡོད་རེད། དེ་ཙང་དེ་ནང་པ་སངས་རྒྱས་པའི་གཞུང་ལུགས་དང་ཅང་མཐུན་གྱི་མ་རེད། དེ་ནས་ཚན་རིག་ཏུ་ཡང་དེ་ཐག་བཅད་པ་ཞིག་ཀྱང་མ་རེད། ཚན་རིག་པས་ཐག་བཅད་ཡོད་མ་རེད། ད་རིགས་རྫས་ཀྱི་སྐད་ཆ་བཤད་ན་རིགས་རྫས་དེ་ལ་ཐོག་མར་སྐད་ཆ་བཤད་ན་ཚན་རིག་པས་ནམ་ཡང་ལན་རྒྱག་མ་ཐུབ་ཟེར། ཁོ་རང་གསལ་པོ་གསལ་པོ་ངོ་མ་ནི་ངས་བྲིས་བཞག་ཡིན། ངོ་མ་ངས་རྩོམ་ཡིག་བྲིས་ཡོད་རེད། 2012གི་2014གི་དེ་ཅིག་དེ་བཞིན་2016ལ་དགེ་བཤེས་གླིང་ལ་དང་པོ་400དང་གྲགས་བཞིན་འདུག་ང་ཡང་ལོ་གི་ཟེར་དེ་ལ་འདི་ལྷོ་ཕྱོགས་ལ་དགེ་བཤེས་མའི་གི་མཛད་སྒོ་ཁག་ལས་ནས་དེ་དུས་བགྲོ་གླེང་ཟེར་ངས་བྲིས་བསྡད་འདུག་དེ་དེ་2016གི་ནང་ལོགས་ལ་ཟླ་10པ་ནང་ཡིན་ན་ཁ་ཤས་ཅིག་རེད་ཡོང་། དེ་རེད། དེ་11པ་ནང་ལ་500ཆགས་འདུག་དེ་ཡང་དེ་ཚང་མ་དགེ་བཤེས་རེད། དགེ་བཤེས་ཟེར་དགེ་བཤེས་མ་རེད། དགེ་བཤེས་རེད་མི་འདུག་དེ་ག་ལྷོ་ཕྱོགས་ཡས་མས་དེ་འདྲ་ཉག་གི་ཉག་གི་ཚང་མ་གོ་བསྡད་པས་དེ་ནི་བཅུ་ཆགས་འདུག་དེ་ནི་ཅི་རེད། ཡིན་ན་ཡས་ན་བགྲོ་གླེང་བཟོ་མཁན་དེ་དགེ་བཤེས་སློབ་མ་ཚར་གཅིག་དང་ནུས་ཤུགས་ཀྱི་གཙོ་བོ་ཅིག་ཁོ་གཉིས་ལ་རྒྱབ་སྐྱོར་བཟོ་མཁན་ཞིག་ང་ཅིག་ཡོད་རེད། ད་ང་དང་དགེ་བཤེས་ཁ་ཤས་ཀྱིས་ཕར་དྲི་ཤོག་ནས་བཤད་ནས་བགྲོ་གླེང་བཟོ་ནས་མི་50བྱས། དེ་མ་གཏོགས་བགྲོ་གླེང་བཟོ་མཁན་ཁོ་རང་ཡོད་མ་རེད། ཚང་མས་ཉན་བསྡད་དེ་རེད་བ། དེ་ཚང་མ་500ས་ཁོ་ཁོ་ལས་ཕོག་མི་འདུག་ཅིག་ཅིག་ཟེར་ཏེ་དེ་ཚོ་དེ་ནི་ང་ཚོ་བཤད་མི་ཉན། ང་ཚོ་བོད་པ་ས་ཁོ་བཤད་མེད། བོད་པ་ས་ཁོ་ལས་ཕོག་མི་འདུག་ཟེར་ཏེ་སྐད་ཆ་ནང་བཞིན་དེ་ཚོ་བཤད་མ་བསྡད་ན་ཡག་འདུག་དྲན་ཏེ། ད་གཙོ་བོ་དེ་མ་ཡིན་ང་ཚོ་ཐོག་མ་ལ་ད་ཁོ་ཚོ་བཞག་ཤེས་མ། ང་ཚོ་མི་ཐར་པའི་རྒྱུ་ལས་ཤོར་བ་དང་རྒྱུ་མེད་ལས་ཤོར་བ་དེ་ཐར་བ་དེ་ཁོ་ཚོ་ལ་ད་ལྟ་ཚན་རིག་པ་ལ་འཇོག་རེད། ག་དུས་ཡིན་ན་ཁོ་ཚོ་དཀའ་ངལ་འདུག་ཟེར་དེ་རེད། ད་གཙོ་བོ་དེ་བར་དོ་བ་ཟེར་མཁན་དེ། ཕ་མ་ཡི་མངལ་དུ་མི་ལ་བཤད་དུས་ཀ་མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་ཀ་དེ་ལ། བར་དོ་བ་དེ་ལ་ལུས་ཕྲ་མོ་ཡོད་ཟེར་ནས་ང་ཚོ་དེ་ལ་རེད་མ་གཏོགས་དེ་རྣམ་ཤེས་གཅིག་པོ་ཞིག་ནང་ལ་ལ་ཡོད་མ་རེད། ཁྱད་པར་དུ་འདུལ་བ་ནང་ལོགས་ལ། ཇི་ལྟར་ཇི་ལྟར་འཆི་བར་འགྱུར་བ་དེ་ལྟར་དེ་ལྟར་དུས་ཤིན་ཏུ་སྣང་བ་དང་ལུས་ཤིན་ཏུ་ཕྲ་བར་མཚམས་སྦྱོར་བར་བཤད་དོ་ཟེར་ནས། ལུས་ཕྲ་མོ་མཚམས་སྦྱོར་དང་འདུལ་བ་ནང་ཡོད་རེད། མངོན་པ་མཛོད་ནང་དུ་བཤད་མི་དགོས་པ་གྱིས། དེ་ནས། ཚད་མ་རྣམ་འགྲེལ་ནང་ལོགས་ལ། དེ་ནས་ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ་ལུས་གཞན་སྐྱེད་པའི་རྒྱུ་ཉིད་ཟེར། ཚེ་ཕྱི་མའི་ལུས་ཀྱི་ཉེར་ལེན་རྒྱུ་ཉིད་ཟེར་བའི་དུས་སྐབས་ལ། སྐྱེ་མཆེད་ལྔ་ཟེར་བའི་ནི་མིག་དབང་པོ་རྣ་དབང་པོ་སྣ་དབང་པོ་ལྕེ་དབང་པོ་ལུས་ཀྱི་དབང་པོ་ཟེར་མཁན་ལྔ་དེ་ཚེ་ཕྱི་མའི་དེ་སྐྱེ་མཆེད་དེ་ཚོ་གི་ཉེར་ལེན་དུ་འགྲོ་གི་རེད་ཟེར། ད་དེ་དེ་ཚོ་དེ་སྐབས་ལ་ཉེར་ལེན་དེ་ཟེར་མཁན་དེ་རྫས་ཀྱི་མ་འགྲོ་དགོས་པ། དེ་ནས་དེ་རེད། དེ་ནས་དབུ་མ་དང་ཕར་ཕྱིན་ནང་ལོགས་ལ། ཨ་ནི་རྟེན་འབྲེལ་ཡན་ལག་12དེ་གི་ཕར་ཕྱིན་ནང་བཀའ་ལྔ་པ་དེ་ནས་ཡང་སུ་ཀོ་དེ་ནས་ཡོད་རེད། དཔེ་མི་སྲིད་པ་གི་ད་རྣམ་གཞག་ཕྲ་མོ་རེད། ལུས་ཕྲ་མོ་དེ་དབང་པོ་གི་ཚོ་ཐོགས་མེད་དེ་ཟེར་དེ་ཚོ། དེ་ནས་འཆི་ཁའི་གི་དེ་ནས་ཚོར་བ་དེ། དེ་ཉམས་ཞིབ་བཟོ་མཁན་དེ་ནས་ཡོད་རེད་བ། དེ་ཉམས་ཞིབ་བཟོ་ནས་EEG ཟེར་ནས་ཚན་རིག་པའི་ཀླད་པ་ལ་བརྟག་དཔྱད་བཟོ། ཀླད་པའི་བྱ་བ་ཚང་མ་འགག་ཚར་ན་ཡང་རྣམ་གཞག་མང་པོ་ཞིག་གསལ་བོ་གསལ་པོ་བཤད་ཡོད་དུས་ག་ལ་རྣམ་ཤེས་ཀྱི་ལོགས་སུ་ཁས་མ་ལེན་རོགས་ལེན་རེད། ཚན་རིག་པ་མང་པོ་ཞིག་དེ་ཚོ་ལ་དེ་ཚོ་འཛམ་བུ་གླིང་གི་མཐོ་རླབས་ཆེ་རུ་ཆེ་ཟེར་ནང་ལོགས་ལ་རྣམ་ཤེས་ཀྱི་དེ་ནས་ཞིབ་འཇུག་བཟོ་མཁན་དེ་ནས་ཡར་རྒྱས་འགྲོ་སློབ་ཚན་དེ་ནས་བཟོ་དེ་ཞིག་གོ། སྐད་གྲགས་ཆེ་རུ་འགྲོ་རེད། ང་ཚོ་སྟོང་ཆ་ཆེན་པོ་ཡོད་ཚེ་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོ་གི་ད་ང་ཚོ་ངོ་ཚ་ཡ་ཅིག་རེད་ཟེར་ནས་སྲོལ་རྒྱུན་ཚན་རིག་མ་ངེས་ལྟ་བ་འཁྲབ་པ་ཚོ་དེ་ངས་དེ་ཚོ་ལ་ལབ་དེ། དེ་ནས་ཅི་རེད། ད་དེ་ཚོ་སྐད་ཆ་དེ་ང་ཚོ་བོད་པ་མི་བཤད་ན་ཨོ་ཙེ་རེད་མི་འདུག་ཕྱི་རྒྱལ་ལ་བཤད་ན་དུ་རྒན་པོ་ཤོར་རེད། ལ་གྲོགས་ལུས་གྲོགས་རེད། ཉི་མ་གཅིག་ལ་དེབ་གཉིས་གསུམ་ཁྲིད་ཆོག་གི་ན་ཁྲིད་ཐུབ་རེད། དེ་ནས་ཅི་རེད། དཀའ་ངལ་ཡོད་མ་རེད། ད་ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནང་ག་རེ་བཤད་ཀྱི་འདུག་དེ་ལྟ་དགོས་པ། མངོན་པ་མཛོད་ནང་བཤད་ཀྱི་དེ་ཚོ་དང་དེ་ལས་ཕྲ་བ་ཅིག་དེ། དེ་ནི། དམ་ཆོས་པདྨ་དཀར་པོ་དང་མྱང་འདས་ཀྱི་མདོ་དང་མདོ་ཕལ་མོ་ཆེ་དེ་ཚོ་ནང་གཟུགས་མེད་ཁམས་ལ་གཟུགས་ཡོད་དོ་དང་། དེ་ཚོ་ཚང་མ་འཕགས་སྐྱེས་དེ་པའི་གཞུང་ནས་ཞུས་ཙང་འཕགས་སྐྱེས་དེ་པའི་ག་རྣམ་པར་ཤེས་པ་ཡིད་ལ་ཡང་ལུས་ཡོད་དོ། གཟུགས་མེད་པའི་ཁམས་ལ་རྣམ་པར་ཤེས་པའི་ཚོགས་དྲུག་དམིགས་སོ་ཟེར། རྣམ་པར་ཤེས་པ་ལ་ལུས་ཡོད་ཟེར་ནས་རྣམ་པར་ཤེས་པ་ཁོ་རང་ལུས་ཡིན་ཟེར་གི་མ་རེད། དེ་ཡིན་ཙང་ཁོ་རྟེན་བརྟེན་པ་དུས་འཁོར་ནང་ལ་ཕར་ཚུར་རྟེན་བརྟེན་པ་བཞག་ཐུབ་དེ་ཧ་ཅང་གི་དེ་ནི་གཏིང་ཟབ་མོ་ཡོད་རེད། ད་ཡིན་ན་ངས་དེ་རིང་གཙོ་བོ་དེ་དེ་མི་བྱ་བ་གཙོ་བོ་དེ་གསང་བ་འདུས་པ་དེ་ད་ཚན་རིག་དེ་ནི་གནའ་བོའི་གོ་མ་མྱོང་བའི་སྔོན་ནས་ལ་གྲོགས་ཡོད་གྲོགས་ཆགས་ཚར་བ་དེ་ལ་རྒྱས་པ་ནས་རྒྱ་གར་ལ་ཆགས་ཚར་ཞིག་ལ་གསང་བ་གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་ཟེར་ནས་སངས་རྒྱས་རང་གི་གསང་བ་འདུས་པ་ལ་རང་འགྲེལ། བཤད་རྒྱུད་འདི་ལས་ལྷག་པ་ཞིག་བོད་ལ་འགྱུར་མེད་ཟེར་ནས་སྔོན་གྱི་མཁས་པ་སོགས་ཀྱིས་ལབ་པ་དེ་ནང་བཞིན་གྱི་རྗེ་རིན་པོ་ཆེ་དེ་དེ་བཞིན་དུ་སླེབས་འདུག་ཟེར་ནས་དེ་ནས་གསུངས་ཡོད་རེད། ད་ངས་ཁྱོད་རང་ཚོ་ལ་པར་རིས་ཀྱི་ཕར་བལྟས་ནས་ཀྱི་དེ་བཟོ་ན། གསང་བ་འདུས་པའི་གི་བཤད་རྒྱུད་རྡོ་རྗེ་ཕྲེང་བ་དེ། ཚན་རིག་དང་འགལ་བ་མེད་པ་མ་ཟད་ཚན་རིག་ལ་རྒྱབ་སྐྱོར་ཡོད་པ། ཚན་རིག་པས་གསང་བ་འདུས་པའི་གི་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་ལ་ཚུར་རྒྱབ་སྐྱོར་བཟོ་བ། གསང་སྔགས་ཕྲ་མོ་དེ་ལུས་སེམས་དབྱེར་མེད་སྒོ་ནས་འགྲོ་དགོས་དེ་ག་ལ། ཨ་ནི། སོ་སོ་རོ་གཅིག་ཟེར་ནས་ཉི་མ་ཡོད་ས་རོ་གཅིག་འགྲོ་ཞིག་དེ་ནས་ཡོད་རེད་བ། དེ་ཚོ་བར་དོ་ག་ལ་འདྲ་བོ་འདྲ་བོ་དེ་ནས་ཡོད་རེད། དེ་ཚོ་དེ་ག་ལ་འདི་ཡི་ནང་ལ་ག་ལ་ཟེར་ན། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བའི་ལེའུ་32པ་གི་ཤོག་གུ་216གི་རྒྱ་རྩིས་ཀྱི་ཡིག་ཕྲེང་བརྒྱད་པ་དེ་ནང་ངོ་མ་ནས་ངས་དེ་ཚོ་ད་ལྟ་གསར་པ་ཅིག་མ་རེད། དེ་ད་ལྟ་གསར་པ་དེ་ངས་པར་ཅིག་བྱ་ཡོད་དེ་ཁ་ཤས་ལ་པར་བཞག་ནས་དེ་ནས་ག་ཞིག་འདུག་བ། དེ་ནས་བཟོ་དེ་ག་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་ཉིད་ཟེར། ད་ལྟ་ཤོག་བ། འདི་རེད། ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་ཟེར། ཏག་ཏག་འདུག་བ། དེ་ཚོ་ཚན་རིག་པའི་པར་རྒྱག་བཞག་ཞིག་རེད། ཐོག་མར་ཕ་ཡི་ཁུ་བ་བརྒྱུད་ནས་མ་ཡི་མངལ་དུ་ཕར་འཕོ་འགྲོ་དུས་སྐབས་དེ་ལ། མ་ཡི་ཁོག་ལ་ཕར་འཛུལ་ཚར་དང་འཛུལ་ནས་ད་ཕ་གི་ཐིག་ལེ་དུ་ཕར་འདྲེས་མི་འདྲེས་ཀྱི་ཚར་དེ་ལ། ཉ་ཡི་རྣམ་པ་ལྟ་བུ་དེ་ནས་འགྱུར་འགྲོ་རེད། ཏག་ཏག་འདུག་བ་ཁོ། དེ་གཅིག་རེད། དེ་ཁུངས་དེ་ཚོ་ངས་ཡི་གེ་དེ་ནས་རྒྱག་འདི། སྔོན་པོ་དེའི་ནང་ལོགས་དེ་བཤད་རྒྱུད་རྡོ་རྗེ་ཕྲེང་བ་ཁ་བཅད་པ་ནང་བཞིན་དེའི་ནང་ལོགས་ལ་དམར་པོ་དེ་དོག་བདེ་བ་སོང་ནས་དེ་ནས་གཅིག་རེད། དེ་ཡི་ས་ཚན་རིག་གི་པར་ཆས་ནང་ཧེ་དེ་བཞིན་དུ་དེ་གཅིག་པ་གཅིག་ལྕོགས་ཡོད་རེད། དེ་གཅིག་གཅིག་དེ་ནས་དེ་གཅིག་གཅིག་ད་དེ་ཡིན་ན་མངོན་པ་མཛོད་དང་འགལ་གི་འདུག་བ་ཟེར། མངོན་པ་མཛོད་ནང་བཤད་དེ་དེ་དམིགས་བསལ་རེད། ག་རེ་ཟེར་ན། ཨ་ནི། རིགས་མཐུན་ལྷ་མིའི་དག་པས་ཐོབ་ཟེར། རིགས་ཐོབ་པ་དེ་ཚོ་བར་དོ་རིགས་ཐོབ་པ་དེ་ཚོ་དཔེར་ན་མི་ལ་སྐྱེ་བ་ལེན་ནོ་གི་མི་ཡི་བཟོ་ལྟ་ཐོབ་རེད་ཟེར། ལྷ་ཡི་མིག་ཤེལ་11ཏུ་ཕྲ་བ་དེ་ཚོ་གི་ཐོབ་རེད། ལྷ་ཡི་མིག་མངོན་ཤེས་ཡིན་ན་ཐོབ་ཐུབ་མ་རེད་ཅི་མ། ལྷ་ཡི་མིག་ཤེལ་11ཏུ་ཕྲ་བ་དང་ད་དེ་ཚོ་ཁྱེད་ཀྱིས་བཤད་ནས་དེ་གི་དུས་ཚོད་འགོར་ར། དེ་ནས་ཅིག་གི་ཐོག་མཐོང་ཚུལ་མི་གསལ་བ་ཅིག་རེད་མ་གཏོགས་ད་ལྟ་ང་ཚོ་ཐུན་མོང་བ་དེ་རེད་ཅེས་དེ་མ་རེད། མ་གཞི་ནས་མི་རགས་པ་དེ་ཚོ་གི་ཕ་ཡི་ཁུ་བ་མ་གཏོགས་དེའི་ནང་ལོགས་ལ་ཕྲ་མོ་དེ་ཚོ་ཐོབ་ཐུབ་མ་རེད། ད་དེ་ཚོ་ཚན་རིག་ཡར་རྒྱས་འགྲོ་ནས་འཕྲུལ་རིག་དེ་དཔེ་མི་སྲིད་པ་དེ་ཡིན་ས། ད་དེའི་ནང་ལོགས་ལ་ཨ་ནི་གསལ་བོ་གསལ་བོ་ཐོབ་བསྡད་དེ་ག་དེ་བར་དོ་བའི་གི་ག་ས་ལི་རེད་དེ་ཟེར་ཐུབ་མ་རེད་དེ། དེ་ག་རེ་ཡིན་ན་ཕར་འགྲོ་དུས་ག་ལ་རགས་པ་ཕ་ཡི་ཁུ་བ་བརྒྱུད་ནས་འགྲོ་དུས་ག་ལ་ཨ་ནི་དེ་ཚོ་སྲོག་ཆགས་རེད་མ་དེ་སྔ་མ་ནས་དེ་གོ་འགྲོ་འདུག་ཨ། ཚང་མ་གཅིག་པ་འགྲོ་གི་མི་འདུག་རྗེས་མ་ནང་། དེ་ནས་བཟོ་དེ་གཅིག་གིས། དེ་ནས་མ་ཡི་མངལ་དུ་ཐོག་མ་ཕར་ཆགས་ཚར་དུས་ག་ལ་ག་ནས་ཀྱི་བཟོ་ལྟ་ག་རེ་རེད་ཟེར་ན། ཕ་མའི་ཁ་ཁྲག་འགྲིག་གི་རེད་བ། དེ་ནས་དེ་ལ་ག་རེ་རེད་ཟེར་ན། སྐྱེ་གནས་འཁོར་ལོའི་དབུས་སུ་ཡང་། རྩ་ཉི་གསལ་བའི་རྣམ་པར་གནས་ཟེར་ནས། གསང་འདུས་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ནང་ལོགས་ལ། ད་འདི་འདྲའི་ཚན་རིག་པས་ག་བཟོ་བཞག་ཞིག་གི་པར་འདི་སོང་སྟེ། ཁོ་རང་ཚོ་མཐོང་ཡོད་ཞིག་དེ་འདྲ་བ་འདྲ་བ་ཕར་བཟོ་བཞག་མ་དེ་འདི་པར་དངོས་གནས་དེ་མ་རེད་བ། ཨོ་དེ་ནས་སོང་སྐྱེ་གནས་འཁོར་ལོའི་དབུས་སུ་ནི་རྩ་ཉི་གསལ་བའི་དཀྱིལ་མ་དེ་ག་ངས་དེ་ལ་དམར་ཐོག་ཐལ་ཡོད་དེ། ཨོ་ཡི་གེ་དེ་སོང་ནས་དམར་ཐོག་ཐལ་ཞིག་དེ་རེད། དེ་ལ་ཁོ་མོ་བཟུང་ཟེར་ད། ཨོ་དེ་ལ་བརྟེན་ནས་དེ་ནས་ཀྱི་ཡུལ་ནས་རྗེས་ཀྱི་རྣམ་གཞག་དེ་ཚོ་མ་ཀུན་བཟང་ལ་ཡོད་དེ་ངས་དེ་ཚོ་ATGC་ཞེས་ཐལ་དེ་དེ་ཚོ་རེད། ཕོ་ཕོ་མོ་འགྱུར་ལུགས་དེ་ཚོ་དེ། ཨོ་དེ་རེད་ད། ད་ངས་འདི་དོན་དག་དེ་ག་རེ་ཟེར། འདི་ནས་ཀྱི་ང་ཚོ་གཞུང་ལུགས་ནི་གསལ་བོ་རེད། འདི་ནས་བཤད་མཁན་སུ་གོ་མི་འདུག་བ། དེ་ཚོ་བཤད་ཐུབ་དགོས་རེད་པ། ང་ཚོ་གཅིག་གིས་ཡོང་ཆོག་གི་རེད། གཉིས་ཡོང་ཆོག་ཆོག་མི་ཆོག་བཤད་ཚེ་གཙོ་གི་མ་ངེས་སུ་ཅི་པ་ཆགས་མི་རུང་། དེ་ཕན་ཐོགས་གལ་ཡོང་མ། དེ་ནས་བཟོ་དེ་ག་ལ་འདི་ནས་གི་ཚན་རིག་གི་གནའ་བོའི་ནང་མ་འཁོད་པའི་ཚན་རིག་གི་པར་ཆས་དང་འཕྲུལ་རིག་གནའ་བོའི་ནང་གོ་མ་མྱོང་བའི་སྐབས་དེ་ནས་ཀྱི་ལ་འདི་ནས་གི་གསལ་བོ་ཅིག་ཡོད་བསྡད་པ་དེ། ད་སང་ཉིན་མི་ཆགས་པ་རེད། ད་མིག་ཤེས་ཀྱིས་གཟིགས་པ་མ་གཏོགས་གཞན་འདི་ནས་ཀྱི་དཀའ་ལས་ཁག་པོ་རེད། དེ་བཟོ་དེ་ག་ལ་རྣམ་པ་ཚོ་དེ་ཚོ་དེ་གལ་ཆེན་པོ་རེད། བོད་པའི་ལྷ་གང་འདུག་སྐྲག་དགོས་གལ་ཡོད་མ་རེད། མི་འཇིགས་པའི་སྤོབས་པ་ཟེར་མ་ནི་ངས་མི་འཇིགས་པའི་སྤོབས་པ་སྐྲག་དགོས་མ་འོངས་པ་ལ་ཚན་རིག་གི་འདི་ལ་སྐྲག་དགོས་ཡ་མི་འདུག་ཁྱད་པར་དུ་ཆུ་ཁའི་ནུབ་ས་དེ་ཚོ་དེ་ཀླད་པའི་བྱ་བ་འགག་ནས་དཔང་རྟགས་མང་པོ་ཡོད་ཚེ། ད་ལྟ་དེ་ག་ཟེར་ན། བི་ཀེ་མ་རི་ཡ་ཟེར་མཁན་སི་ཨེ་ཊལ་གཅིག་ཡོད་རེད། ཨ་ནི་ཐ་ཟེར་མཁན་ཧོང་ཀོང་ལ་གཅིག་ཡོད་རེད། དེ་ཚོ་ཚང་མ་དེ་ཡོད་གྲོགས་ཆོག་ཁྱད་པར་དུ་ཨ་ནི་ཐ་ད་ལྟ་བསྡད་ནས་འཛམ་བུ་གླིང་ལ་ཁ་ལོ་ཅི་ཞིག་གོ། ཀླད་པ་ལས་ལོགས་སུ་ཞིག་ཟས་ཀྱི་སེམས་ཁ་བ་དེ་དེ་ཚོ་ནི་དེ་ཚོ་དཔང་རྟགས་ཆེན་པོ་ཡོད། ཨོ་དེ་དེ་ནས་ཡིན་ད་ད་དེ་གསལ་བོ་ཞིག་ཡིན། དེ་ནས་སྐྱེ་བ་སྔ་ཕྱིའི་སྐོར་ལ་དུས་རབས་21པར་ཤུགས་ཆེན་པོ་དང་པོ་བཤད་མཁན་དེ་དེ་རེད། ཚ་བ་འདི་ནི་རེད། དེ་ལ་བཤད་མཁན་སུ་མི་འདུག་ཨ། ཤོག་གུ་300ཡོད། དེ་འདྲའི་ཚ་ཡ་ཟེར་ཞིག་ཨོ་དེ་བཤད་ཡོད་ཡ། གཅིག་ལན་གཅིག་གཉིས་ལན་གཉིས་བྱས་མེད། ད་ག་ད་ག་རོགས་པ་ཅིག་བཤད་མེད་ད། ཨོ་དེ་རེད། དེ་ནས་ལོ་མ་ཚ་ཅེ་ཁོང་ཚོ་སྐབས་ལ་ང་ཚོང་ཁ་རྒྱག་ཚོང་ཁ་རྒྱག་ནི་མཁས་པོ་ཁོ་ཚོ་རེད་མ་གཏོགས་ངོ་མ་ནས་ང་ཚོ་དེ་བགྲོ་གླེང་བཟོ་དེ་དེ་ག་རོགས་ཡིན་ཆོག་ཆོག་འདྲ་ཞིག་ངོ་མ་ནས་རེད། དེ་གཉིས་པ་ཆགས་ཚར་རེད་བ། དེ་ས་དེ་སོ་འོང་དེ་གནད་འགག་ཅིག་བཤད་ན། བཤད་རྒྱུད་རྡོ་རྗེ་ཕྲེང་བའི་ཐོག་མར་འཕོ་བའི་དུས་སུ་ནི་ཉ་ཡི་རྣམ་པ་ལྟ་བུ་འགྱུར་བ་དང་། ཀོ་བ་ཟུག་གི་ཚུལ་གྱིས་ནི་སྐྱེ་གནས་འཁོར་ལོའི་དབུས་སུ་ནི་ཀོ་བ་ཟུག་གི་རྣམ་པ་གནས་ཟེར་དེ་དེ་ཚོ་དེ་གལ་ཆེན་པོ་ཞིག་ཆགས་ཏེ། ཚན་རིག་པ་དང་མཐུན་པོ་ནང་པའི་གཞུང་ལུགས་ལ་གཏིང་ཟབ་མོ་ཡོད་བསྡད་པ། རྣམ་ཤེས་ལུས་དང་འཇུག་པ་གཅིག་པོ་འགྲོ་བསྡད་མེད། འོ་དེ་གི་ཆ་ལས་ཀྱང་དེ་རིགས་དེ་བཤད་པ་ཡིན་ཟེར། རྣམ་པ་ཚོ་ཡང་ཐུ་བོ་གི་རོགས་ཀྱི་འགྲོ་མི་ཉན་རེད་བ། དེ་ནས་བཟོ་དེ་ག་ལ་འདི་སློབ་སྦྱོང་མེད་པ་གྱིས་དེ་ནས་ཆོ་ག་དང་ཆོས་ལུགས་དང་ དེ་ནས་མ་ཤེས་མ་བས་སོ་དེ་ན་ད་ལྟ་སྙིང་པོ་ཆེ་ནས་ཡོང་མ་ད། འོ་དེ་དེ་གསལ་བཞག་རོགས་གྱིས་ཟེར་བཀྲ་ཤིས་བདེ་ལེགས། ད་རྣམ་པ་ཚོ་གོང་དུ་བརྙན་འདི་གཟིགས་སོང་། ད་དགེ་བཤེས་ངག་དབང་ཕྱུག་གི་གསུང་བཤད་འཇོག་གི་གསུང་འདི། ད་དགེ་བཤེས་ངག་དབང་ཕྱུག་གི་གསུང་དེར་ངེས་པ་ལྟ་དུས་དུམ་བུ་གསུམ་ནང་གཅིག་དང་པོ་དེ་དགེ་བཤེས་ལགས་ཁོ་རང་ཨ་ནི་ཅིག་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་སྤྱི་ཚོགས་ནང་ལོགས་ནང་ཆ་ཤས་གནང་ལུགས་གནང་སྟངས་ཀྱི་ལོ་རྒྱུས་འདྲ་བྱས། ཨ་ནི་གནང་སྟངས་དེ་ཡང་དགེ་བཤེས་ལགས་ཁོ་རང་སྔོན་ཐོན་གྱི་རྣམ་པ་འདྲ་ཡིན་པའི་བཟོ་ལྟ་ནས་འདུག་ཅེས་གསུང་སྟངས་དེ་ཡང་འདུག་ཅེས་གསུངས་ཡོང་འདུག་ད་གཉིས་པ་དེ་ག་རེ་རེད་ཟེར་བ་ཡིན་ན་ནང་པ་སངས་རྒྱས་པའི་གི་གཞུང་གང་ལ་གསུངས་ཡོད་དེ། ད་ནང་པ་སངས་རྒྱས་པའི་གཞུང་གང་དང་གང་ལ་གསུངས་ཡོད་དེ། ད་ཕར་ཕྱིན་ཐེག་པ་དང་སྔགས་ཐེག་པ་གཉིས་ཀ་ནང་ལོགས་གསུངས་ཡོད་དེ། ད་ཕར་ཕྱིན་ཐེག་པ་གི་ནང་ལོགས་བྱས་པ་ཡིན་ན་ཨ་ནི་དབུ་མ་དང་འདུལ་བ་དང་ཨ་ནི་ཕར་ཕྱིན་དང་དེ་ནི་ད་ཚད་རྣམ་འགྲེལ་དང་ཚད་མ་ལུགས་མ་རེད། ད་དེའི་ཐོག་ནས་དེ་ནི་དེ་ནང་ལོགས་བྱས། འོ་མཛོད་བྱས་དེ་གས་ཚང་མ་གསུངས་ཡོད་བྱས། ཨ་ནི་གསང་སྔགས་ཀྱི་ཐེག་པ་ནང་ལོགས་ནས་ཁྱད་པར་དུ་བྱས་ནས་གསང་བ་འདུས་པའི་གི་ཨ་ནི་ཅི། ད་དེའི་ནང་ལོགས་ནས་ཁྱད་པར་དུ་དམིགས་སུ་བཀར་ནས་གསུངས་ཡོད། ད་དེ་གས་བྲིས་ཏེ་མ་གསུངས་ཏེ་ཨ་ནི་དེ་གསུངས་པ་དེ་ཡང་ཟབ་ཆོས་ཡིན་པ། ད་ཐ་མ་དེ་ག་རེ་ཟེར་ན་དེ་ཚོ་བྲིས་ཏེ་ཟབ་ཆོས་ཡིན་པ། ད་སྔ་མ་སྔ་མ་ན་སྐབས་དེ་ད་དེའི་སྐབས་སུ་ནང་ལོགས་ནས་ཨ་ནི་ཅི་ད་ནང་ང་ཚོས་ཀྱི་ཁམས་དཀར་དམར་གྱི་རྣམ་གཞག་དེ་ཚོ་བཤད་ཡོད་རེད། དེ་གས་བྲིས་ཏེ་ཕ། ཁམས་དཀར་དམར་གྱི་ཞི་བ་བཤད་སྟངས་དེ་གས་བྲིས་ཏེ་ཨ་ནི་ད་ལྟའི་གི་ཚན་རྩལ་ལག་རྩལ་ཡར་རྒྱས་འགྲོ་ཡི་ཕྲ་མཐོང་དཔྱད་ཤེས་དེ་ཚོ་ཡར་རྒྱས་འགྲོ་ཡི་གི་དུས་ཚོད་ཀྱི་ཐོག་ཕྲ་མཐོང་དཔྱད་ཤེས་ཀྱི་ཐོག་ནས་ལྟ་འོ་དུས། ཨ་ནི་ཅི་སྔ་མ་སྐབས་དེ་དུས་ཀྱི་གསུང་བཤད་འཇོག་དེ་གས་བྲིས་ཏེ་དབྱིབས་དང་བཟོ་ལྟ་དེ་ཚོ་གཅིག་པ་ཡོད་ད་རོ་ད་དུས་ཚོད་ཅན་གསུངས་ཡོང་འདུག་ད་དེ་དེ་འདྲའི་གི་ད་སྔ་མ་དེ་འདྲའི་གི་མཐོང་ཐུབ་པ་དེ་ཚོ་བྲིས་ཏེ་ཨ་ནི་ཅི་ད་མངོན་ཤེས་འདྲ་བོ་ཅིག་མེད་པ་ཡིན་ན་ཨ་ནི་ཅི་དེ་འདྲ་ག་འདྲ་བཤད་ཐུབ་ཀྱི་རེད་ཟེར། མདོར་བསྡུས་པ་ཡིན་ན་དགེ་བཤེས་ལགས་ཀྱིས་དུས་ཚོད་ཅན་ནས་གདོང་འཇོག་གཏོང་ན་ཡང་དེ་དུས་ཚོད་ཅན་རེད་འདུག་རྣམ་པ་ཚོ་གིས་ད་གཟིགས་སོང་དེ་བྱས། ད་གཉིས་པ་དེ་ང་ཚོ་ཨ་ནི་ག་རེ་བསྟན་འདོད་བྱུང་སོང་ཟེར། རྣམ་པ་ཚོ་ནང་ཡང་བསྐྱར་བརྙན་ཁ་ཤས་ཅིག་བསྟན་འདོད་བྱུང་སོང་། བརྙན་ཁ་ཤས་ཅིག་ག་རེ་བྱས་ཟེར་ན། ད་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་རེས་ཀྱི་ལེ་ཚན་འདིའི་ཐོག་ནས་ག་འདྲ་བྱས་ནས་བྱུང་བ་རེད་ཟེར་བ་ཡིན་ན། ད་ཁ་སང་ང་ཚོས་ང་རང་ཚོ་བོད་ནང་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་གསུངས་རེད་ཟེར་བ་ཡིན་ན། དུག་སེལ་སེམས་ཀྱི་སྒྲོན་མེ་ཟེར་མ་རེད། དེ་མཛད་ནས་ཨ་ནི་དེའི་ཐོག་ནས་ག་རེ་གསུངས་བཞག་ཡོད་རེད་ཟེར་བ་ཡིན་ན། ཨ་ནི་སྔ་མ་སྐྱེ་བ་སྔ་ཕྱི་མེད་པར་བཤད་པའི་གི་ད་ཟེར་ག་ལ་དངོས་གཙོ་སྨྲ་བའི་གི་རྗེས་འབྲང་དག་གིས་ད་འདུག་སེ་བྱས་ནས་ཨ་ནི་ཅི་གྲྭ་ཚོགས་མཁས་པ་500་འཛོམས་ས་གི་ནང་ལོགས་ནས་འདུག་སེ་བྱས་གསུངས་བཞག་ཟེར། གསུངས་ན་ཡང་དེའི་ཐོག་ནས་སྐྱེ་བ་སྔ་ཕྱི་གི་འདོད་མཁན་གྱི་ཕྱོགས་སུ་འདོད་མཁན་གྱི་ད་ཅི་ད་མཁས་པ་དེ་ཚོས་ལན་གང་ཡང་བརྗོད་ཐུབ་མི་འདུག་ཟེར། ལན་གནད་ལ་སྨིན་ཡང་བརྗོད་ཐུབ་མི་འདུག་ཟེར། ད་རེས་ཁྱོད་བརྗོད་བཞིན་ཡོད་ཟེར། དེ་སྐད་དེ་དེ་ད་དངོས་གཙོ་སྨྲ་བའི་གི་རྗེས་འབྲང་དག་གིས་ཨ་ནི་ཞེ་བཅའ་ཡ་མེད་མཁན་བཟོ་བཞིན་ཡོད་ཟེར་འདུག་སེ་བྱས་ནས་གསུངས་ཡོད་ས་ར། དོན་དག་དེ། ངས་ད་ལྟ་མཁན་ཆེན་གྱི་ད་ལྟ་དེ་མཇལ་ཁ་རག་མ་སོང་ད། གཙང་དེ་དེ་མཇལ་ཁ་རག་མ་སོང་། ཡིན་ན་ཡང་ག་རེ་བྱས་ཟེར་ན་དེའི་ཐོག་ནས་ཨ་ནི་དགེ་བཤེས་ལོ་མ་ཚ་ཆོས་མ་བཏོན་ད། ཨ་ནི་ཅི་སྔ་མ་གི་མཁས་པའི་གི་བགྲོ་གླེང་དེ་འདྲ་གི་མཁས་པ་500་འཛོམས་ས་ཟེར་བ་དེ་ཨ་ནི་དགེ་བཤེས་ཀྱི་གླིང་ཟེར། སྔ་མ་ང་ཚོ་དགེ་བཤེས་ཀྱི་གླིང་ཅིག་ཡོད་རེད། དགེ་བཤེས་གླིང་ད་ལོ་10་ཡི་གོང་རེད་ད། ད་དེའི་དགེ་བཤེས་གླིང་ནང་ལོགས་ང་ཚོ་དགེ་བཤེས་500་ཅིག་ཡོད་རེད། དགེ་བཤེས་500་དེ་ནང་ལོགས་ནང་དགེ་བཤེས་ལོ་མ་ཚ་ཆོས་ད་སྐྱེ་བ་སྔ་ཕྱི་མི་འདོད་པའི་ཕྱོགས་སུ་ནང་གི་སྐྱེ་བ་སྔ་ཕྱི་མི་འདོད་ནི་ངེད་ཀྱི་དུ་གསུངས་ན། ཨ་ནི་ག་རེ་གསུང་ཡ་ཡོད་རེད་ཟེར། ད་ཁྱོད་ཀྱི་དེ་ཚན་རིག་གི་ལྟ་བ་ཡིན། ཚན་རིག་ཡིན་ཟེར། ད་དུ་འདུག་སེ་བྱས་ན་དགེ་བཤེས་ལགས་གསུངས་ར། ཨ་ནི་གསུང་དུས་ནང་ད་དེའི་ཐོག་ནང་དགེ་བཤེས་མང་པོ་ཡོད་རེད། ད་བགྲོ་གླེང་ནང་བཞིན་དེ་ནི་སྐབས་དེ་དུས་ངས་ག་རེ་ཟེར་ན། ཨ་ནི་དགེ་བཤེས་ལོ་མ་ཚ་ཆོས་ཀྱིས་གསུངས་པ་དེ་སྐད་བྲིས་ཏེ་ཚན་རིག་གི་ལྟ་གྲུབ་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་སྲིད་རུང་རེད་ད། སྲིད་རུང་རེད། སྲིད་རུང་གི་ཆ་གཅིག་རེད། ད་དེ་བྱས་ནས་འདུག་སེ་བྱས་ནས་སྐད་ཆ་བཤད། ད་བརྒྱུད་རིམ་དེའི་ཐོག་ནས་ང་ཚོ་བགྲོ་གླེང་གི་སྒྲ་སྒམ་100་ལྷག་ཅིག་ཡོད། ད་ལྟ་ར་ཤི་ཡར་བཞུགས་ནས་དགེ་བཤེས་ཇོ་ཆོས་ལགས་ཀྱི་ལག་པ་ལ་ཡོད་རེད། དེ་འདྲ་སོང་ཙང་དེའི་ཐོག་ནས་ད་གསུང་བཤད་འཇོག་དེ་སྐད་བྲིས་དེ་ལ་ཡ། དགེ་བཤེས་གཞན་དང་གཞན་དག་གིས་ད་ཟེར་མི་འདུག་མཁས་པ་གཞན་དང་གཞན་དག་གིས་ནས་བརྗོད་ཐུབ་མི་འདུག་ད་དགེ་བཤེས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཁྱོད་ཁ་ཚ་བཅད་བྱས་ཡོད་ཟེར་འདུག་གསུངས་རེད། དགེ་བཤེས་ལོ་མ་ཚ་ཆོས་ཀྱིས་ད་ཚ་བཅད་ཐུབ་མ་རེད་མདོག་མདོག་བྱས་ནས་ད་གྲྭ་ནང་མར་དོན་པ་རེད། ད་གྲྭ་ནང་མར་དོན་འདུག་སེ་བྱས་ནས་དགེ་བཤེས་ལགས་ཀྱིས་འདུག་སེ་བྱས་ནས་དགེ་བཤེས་མཁན་ཆེན་གྱིས་ད་གཙང་སྡེ་དེ་ཀློག་པ་ཡིན། དེའི་ཐོག་ནང་ལོགས་ནང་ད་མཁན་ཆེན་གྱིས་གཙང་དགག་པ་བརྗོད་བྱ་འཇུག་དེ་སྐད་བྲིས་ཏེ་ད་ཁ་ཤས་ཀྱིས་ཨ་ནི་ཨང་རྩ་ཚན་རིག་དང་དེ་འདྲ་གི་སྡེ་ཚན་ཁ་ཤས་ཅིག་ཐོག་གསུངས་དོན་ཡིན་ན་ཡང་ད་དགེ་བཤེས་ལགས་ཀྱིས་ཚན་རིག་གི་ལྟ་བ་ཡིན་ཟེར་མངོན་འདོད་དེ་སྐད་བྲིས་ཏེ་བཀག་ཐུབ་ཡག་གི་གནད་དོན་ཅིག་མི་འདུག་ཟེར། ཡིན་ནའང་དགག་པ་བརྗོད་ཡ་དེ་སྐད་བྲིས་ཏེ་ད་ག་ལ་བདེ་བྲིས་དེ་འདྲ་བྲིས་ཏེ་གནའ་སྔ་མོ་གོ་གི་ནང་དུ་ལུགས་སྲོལ་རེད། ད་འདི་གི་ཆ་ནས་ཡིན་ན་མི་རྡུང་དང་རྡུང་དུ་ཡིན་ཅེས་ཁུངས་སྐྱེལ་དཔང་རྟགས་བསྟན་རེས་བྱས་ནས་འདུག་སེ་བྱས་ནས་ད་གནའ་སྔ་མོ་གོ་ང་ཚོ་བསྟན་པ་རྒྱན་དུ་བཙུགས་འདུག་སེ་བྱས་ནས་རྒྱ་གར་ནང་ལོགས་སྔ་མ་རྩོད་པ་རྒྱག་སྟངས་ཅིག་འདུག་འོ་དེ་འདྲ་འདྲ་བོ་རྩོད་པ་རྒྱག་ཐུབ་ན་བསམ། དགེ་བཤེས་ཀྱི་རེ་སྐུལ་ནང་དེ་རེད་འདུག་ཨ་ནི་རྩོད་ས་དེ་ཡང་ཅིག་ད་སིང་ག་པུར་དང་མ་ལ་ཤི་ཡ་དང་དེ་ནས་ཐའེ་ཝན་དང་ག་ས་ག་ནང་ནས་ཅིག་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཕེབས་ཐུབ་ཀྱི་རེད། ད་དགེ་བཤེས་ལོ་མ་ཚ་ཆོས་ཁོ་ན་ཕེབས་ཐུབ་ཀྱི་རེད། དེ་འདྲ་སོང་ཙང་དེ་འདྲའི་ནང་ལོགས་ནང་ད་རྩོད་པ་རྒྱག་ན་ཟེར་དགེ་བཤེས་ཀྱི་བསམ་ཚུལ་ནང་འདུག་སེ་བྱས་འདོན་ཡོང་འདུག་དེའི་གི་བརྒྱུད་རིམ་དང་འཕྲོས་ནས་དེ་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ད་ལྟ་ཟིན་ན་ཟེར་ནས་མི་འདུག་འདུག་སེ་བྱས་གནད་དོན་འདི་ཡ་སླེབས་སྟངས་འདུག་སེ་བྱས་རེད་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་ང་ཚོ་བག་ཚ་འདྲ་བོ་བྱས་པ་ཡིན་ན་བག་ཚ་འདྲ་བོ་བྱས་པ་ཡིན་ན་ང་ཚོ་འདི་ཡོང་སྲིད་ཀྱི་ད། སྐྱེ་བ་སྔ་ཕྱི་ཡོད་དང་ཡོད་མ་རེད་ཟེར་ད་དྲི་བ་དེ་རེད། དྲི་བ་དེའི་ནང་ལོགས་ནང་ཁ་ཤས་ཀྱིས་ ཡོད་རེད་ཟེར་ཐག་བཅད་ནས་སྐད་ཆ་གཅིག་བཤད་ཀྱི་རེད། ཁ་ཤས་ཀྱིས་མེད་ཟེར་གྱི་ཐག་གཅིག་བཅད་བཤད་ཀྱི་རེད། སྐད་ཆ་གཉིས་དེ་ལས་རེད། ད་ཁ་ཤས་ཀྱིས་ག་རེ་ཟེར་ན་སྐྱེ་བ་སྔ་ཕྱི་ཡོད་པ་ད་ཧ་གོ་གི་མེད། དེ་ནི་ཡིན་ན་ང་རང་ཡིད་ཆེས་བྱེད་ཀྱི་ཡིན་ཟེར། ག་རེ་ཟེར་ན་ཡོད་པའི་རྒྱུ་མཚན་མང་པོ་ཅིག་འདུག་ཟེར། ང་རང་ཡིད་ཆེས་བྱེད་ཀྱི་ཡོད་ཟེར་སྐད་ཆ་དེ་གཅིག་ལས་རེད། ད་ང་ཤེས་སྐྱེ་བ་སྔ་ཕྱི་མེད་པ་ད་ངས་ཧ་གོ་གི་མེད། དེ་ནི་ཡིན་ན་མེད་པ་དེ་ཚོ་རྒྱུ་མཚན་འདི་འདྲ་བཤད། རྒྱུ་མཚན་རྣམ་པར་དག་པ་འདྲ་མང་མི་འདུག་ང་རང་སྐྱེ་བ་སྔ་ཕྱི་མེད་པ་ཡིད་ཆེས་བྱེད་ཀྱི་ཡིན་ཟེར། བཞི་ལ་བོ་སོང་བཞི་ལ། ད་དེའི་ཐོག་ནས་ཡང་བསྐྱར་གཅིག་ག་རེ་བོ་རེད་ཟེར་ན། སྐྱེ་བ་སྔ་ཕྱི་ཡོད་ན་ཡོད་མེད་ན་མེད་ཟེར། ང་ཚོར་བ་གང་མེད་ཟེར་གྱི་ཡོད་རེད། དེ་འདྲ་གི་རིགས་གཅིག་ལས་རེད། དེ་གི་བསམ་དེ་ག་རེ་ཟེར་ན་སེམས་ཅན་དུད་འགྲོ་གི་བསམ་རེད་མ་གཏོགས་མིའི་བསམ་མ་རེད། ག་རེ་བྱས་ཟེར་ན་སྐྱེ་བ་སྔ་ཕྱི་ཟེར་བ་དེ་ཡོད་དང་མེད་ཟེར་བ་དེ་གནད་འགག་ཚ་པོ་ཞེ་དྲག་ཐུག་འདུག་ང་ཚོ། སྐྱེ་བ་སྔ་ཕྱི་ཟེར་བ་དེ་གལ་སྲིད་མེད་པ་ཡིན་ན། ད་ལྟའི་བར་དུ་འགྲོ་བ་མིའི་སྤྱི་ཚོགས་ནང་ལོགས་ལ་ཡོང་བཞག་རྒྱུ་གི་རིག་གཞུང་། སྐྱེ་བ་སྔ་ཕྱི་འདོད་པའི་གི་རིག་གཞུང་རི་རབ་ལྟ་བུ་སྤུངས་བཞག་རྒྱུ་དེ་གས་ཚང་མ་དེ་འཇིག་འགྲོ་གི་ཡོད། སྐྱེ་བ་སྔ་ཕྱི་ཡོད་པ་ཡིན་ན། ད་ལྟའི་བར་དུ་ནང་ད་སྐྱེ་བ་སྔ་ཕྱི་མེད་རེད་བཤད་མཁན་དེ་གས་ཚང་མ་གི་ད་རྫུན་རྐུབ་ཏུ་ཐོར་འགྲོ་གི་ཡོད། རྫུན་རྐུབ་ཐོར་བ་མ་ཚད་ག་རེ་ཟེར་ན་འགྲོ་བ་མི་སྤྱི་ཡོངས་ནས་ཡ། ཨ་ནི་མ་འོངས་པའི་མདུན་ལམ་གྱི་བསམ་བློ་གཏོང་ས་གི་གཞི་རྩ་ཅིག་རྙེད་འགྲོ་གི་ཡོད། སྐྱེ་བ་སྔ་ཕྱི་ཟེར་བ་སྐྱེ་བ་སྔ་མ་ཡོད་པ་སྔ་ཕྱི་ཡོད་པ་དེ་ང་ཚོས་གོ་རྟོགས་མ་ཐུབ་པ་ཡིན་ན། དེ་འདྲ་གི་མདུན་ལམ་ཅིག་ཡོད་པ་དེ་ང་ཚོས་མཐོང་ཐུབ་ཀྱི་མ་རེད། རྙེད་ཐུབ་ཀྱི་མ་རེད། བཤད་ཀྱི་འདུག་ཟེར་ས་ཙམ་ཙམ་མ་གཏོགས་དེ་ཡི་ཐོག་ནས་སོ་སོའི་སེམས་ཤུགས་སྒྲིམ་གྱི་ནུས་པ་ཐོན་ཐུབ་ཡག་གི་སྟོབས་ཤུགས་དེ་ཉམས་འགྲོ་གི་རེད། དེ་འདྲ་སོང་ཙང་ད་ངས་མང་པོ་བཤད་ཀྱི་མེད། རྗེས་ནས་ང་ཚོ་བཤད་ཡ་བྱེད། ད་ལྟ་བརྙན་ཁ་ཤས་ཅིག་བསྟན་ཡོད། བརྙན་དེ་རིང་དྲགས་འདྲ་ས་རེད། དེ་འདྲ་རྣམ་པ་ཚོ་གིས་ད་བརྙན་དེ་བརྙན་ཁ་ཤས་དེ་དེ་སྐད་བྲིས་ཀྱིས་གཟིགས་དང་། བརྙན་དེ་སྐད་བྲིས་དེ་ག་རེ་རེད་ཟེར་ན་ང་ད་མི་རྣམ་པ་འུ་ཚུགས་ན་རེད། ཨན་ཅི་ག་རེ་ལབ་དགོས་ཀྱི་རེད། བདེན་པའི་གི་གནས་ལུགས་བཤད་མཁན་སུ་ཡོད་ན་ཨོ་དེ་ངོས་འཛིན་བྱེད་མ་གཏོགས་ཕར་ཕྱོགས་མི་དེ་བཤད་མཁན་དང་སུ་ཡིན་མིན་དང་ཡ་ཡིན་མིན་དང་མ་ཡིན་མིན་དང་ག་རེ་ཡིན་མིན་དེ་ལྟ་གི་ཡོད་མ་རེད། དེས་ན་ལོ་ཙཱ་བ་བཻ་རོ་ཙ་ན་གིས་གསུངས་པ་ནང་བཞིན་དེས་ན་བྱིས་པའི་ངག་ཀྱང་ཉོན་ཟེར་བ་ནང་བཞིན། དེ་འདྲ་གི་བདེན་པ་བཤད་མཁན་འདུག་ན་བྱིས་པའི་ངག་ཀྱང་ཉོན་ཟེར། ཡིན་ནའང་ད་ལྟ་ང་ཚོ་བདེན་དང་མི་བདེན་ཟེར་བ་ཐག་ཆོད་ཡོད་མ་རེད། མི་གི་བསམ་ཚུལ་ག་རེ་འདུག་མི་ཁོ་ཚོ་གི་རྒྱབ་ལྗོངས་ག་རེ་འདུག་ཁོ་ཚོའི་བསམ་ཚུལ་ག་རེ་འདུག་ཁོ་ཚོའི་ཀླད་པར་ག་རེ་འཛུལ་འདུག་ལྟ་ཡ་དེ། ད་ལྟ་སྐབས་སུ་བབས་པའི་ང་ཚོའི་ཡོད་འགན་ཅིག་ལ་བརྩི་གི་ཡོད་ཟེར། དེ་འདྲ་སོང་ཙང་རྣམ་པ་ཚོ་ནི་བརྙན་དེ་གས་ཁ་ཤས་ཅིག་ཁ་ཅིག་འདུག་ཟེར་བྱས་ཕུལ་ཡ་ཡིན། རྣམ་པ་ཚོ་གཟིགས་རོགས་གནང་ཟེར་ཞུ་ཡ་ཡིན། མེད་པ་རེད་ཟེར་ཡ་དེ་ལབ་ཡ་དེ་སྤོབས་པ་ཆེན་པོའི་ཐོག་ནས་ལབ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པའི་ཆེད་ལ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི་ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་ག་རེ་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡ་འགན་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མི་ལ་བཤད་ན་ངས་ག་རེ་བཟོ་བཤད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཟེར་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི་དེ་འདྲ་བྱས་ནས་བཤད་དགོས། ཡིན་ན། གནད་འགག་ཐུག་ས་དེང་ད་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མར་བརྒྱུད་གཏོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་དུ་མར་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པ་ཕའི་ཕྱོགས་ཀྱི་མར་བཏང་ཡོང་གི་སི་པརམ་སེལ་དེ་ཁོ་ཕྲ་ཕུང་དེ་འགུལ་སྐྱོད་བརྒྱབ་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཕ་མའི་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ། དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་བ། ད་དེ་འདྲས་ཀྱི་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛ་ཀོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་འདི་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ཡར་ཚུར་འདི་ནི་འདི་ཕྲ་ཕུང་འདི་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཁྱད་ཆོས་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་འདི་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་བརྒྱུད་གཏོང་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་བརྒྱུད་གཏོང་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་བརྒྱུད་གཏོང་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཕྱིན་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་དེ་འཛུལ་སུས་མཐོང་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་རྒྱུ་རེད་བ། ད་འདི་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་བྱས་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། འདི་གཉིས་བརྩི་ཡོང་ཡ་གང་ཡང་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས་ཐག་བཅད་ཐུབ་པའི་དང་གཙང་མ་བཟོ་ཐུབ་པའི་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱབ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེས་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་བརྒྱབ་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་ཡོད་རེད་མ་གཏོགས་པ་གི། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ། ད་མི་གཞན་པ་ཅིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་ཕར་བཀག་གོ་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་ཟེར་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཅིག་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་གི་རེད་བ། དགེ་བཤེས་ལོ་དམར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལུང་པ་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ། དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་ཞིག་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཀྱང་ཡོད་ཀྱི་ཡོད་མ་རེད། གཅིག་ཀྱང་། ཡིད་ཆེས་མི་བྱེད་དགོས་ཡག་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་གི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད་ནས་གི་རག་གི། རྣམ་པ་ཚོ་གོང་གི་ད་བརྙན་ཁ་ཅིག་དེ་གཟིགས་སོང་ཨ། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཉེ་རབས་ཀྱི་ཆ་ནས་བསམ་ཚུལ་བྱུང་བཞག་བརྙན་ཁ་ཅིག་རེད། དེ་མ་ཚད་ཀྱི་བརྙན་ཁ་མང་པོ་ཅིག་ཡོད་རེད། ཡིན་ནའང་དེ་གས་དང་འབྲེལ་གྱི་ང་ཚོ་ལ་བསམ་ཚུལ་ཡོད་རེད། རྣམ་པ་ཚོ་ལ་བསམ་ཚུལ་ཡོད་རེད། ང་ལ་ཡང་བསམ་ཚུལ་ཡོད་རེད། དེ་གས་འབྲེལ་དུ་ད་རིང་ང་ཚོ་ཆ་ཤས་གནང་ཡག་གི་བརྙན་དེ་རིང་དྲགས་ཀྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་གིས་ད་གོང་དུ་ངས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཡང་སྲིད་རུང་གི་ཆ་ནས་ལྔ། ནས་ལྔ་གི་ཐོག་ནས་མཐའ་མ་དེ་སྐྱེ་བ་སྔ་ཕྱི་ངས་ཡོད་ཡིན་ན་མེད་ན་ཀ་མེད་ཅིག་ཡོད་ན་ཡོད་མེད་ན་མེད་ཟེར་གྱི་བསམ་སྟངས་ཅིག་འདུག་དེ་བསམ་བློ་དེ་སེམས་ཅན་དུད་འགྲོ་གི་བསམ་བློ་རེད་ད། དེ་ག་རེ་ཟེར་ན་ཁོ་བསམ་བློ་བཏང་ཡག་གི་ཁོ་དེ་སྟོབས་ཤུགས་ནང་ཆོད་མེད་རེད། དེ་སེམས་ཅན་དུད་འགྲོ་གི་བསམ་པ་རེད། དེ་ཡོད་ན་ཡོད་མེད་ན་མེད་ཟེར་དེ་གི་ཁྱོད་ཕྱི་ལོགས་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། དེ་འདྲ་སོང་ཙང་སྐྱེ་བ་སྔ་ཕྱི་ཡོད་ཟེར་གྱི་ཇུས་གཏོགས་བྱེད་མཁན་རྣམ་པ་ཚང་མ་ནང་ལ། ངའི་ངོས་ནས་དགའ་བསུ་དང་། སྐྱེ་བ་སྔ་ཕྱི་མེད་ཟེར་གྱི་གསུང་མཁན་རྣམ་པ་ཚང་མ་གི་ཆ་ཤས་གནང་མཁན་ཚང་མ་ལ་ཡང་ངའི་ངོས་ནས་དགའ་བསུ་ཡོད། གང་ལྟར་ཀྱང་སྐྱེ་བ་སྔ་ཕྱི་ཡོད་ནས་མེད་ནས་ཧ་མི་གོ་ཚིག་ངས་གང་བཤད་ད་ག་ལབ་ཀྱི་ཡོད་ན་ཡོད་མེད་ན་མེད་ཟེར་བསམ་དང་དེ་བསམ་དུ་སེམས་ཅན་དུད་འགྲོ་གི་བསམ་རེད། སེམས་ཅན་དེ་སྐད་བྲིས་དུས་ན་ངས་དགག་པ་མཐའ་གཅིག་ཏུ་ཡོད། འགྲོ་བ་མི་ཡི་གི་སྐྱེ་བ་ནས་སྐྱེ་དགོས་ཆོག་གི་མི་འདུག་ཟེར། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་བསམ་འདིར་བྱ་ཡིན།